རྣམ་པ་ཚོ། དེ་རིང་འདི་རིན་མེད་ཐོག་ནས་ཕི་རི་གི་སྒང་ནས་ནི་མཉེན་ཆས་ད་ཨེབ་སི་འདི་ཝིན་ཌོ་སི་གཅིག་པུ་རེད། མ་གཞི་མེག་ནང་ཡོད་མ་རེད། ད་ཝིན་ཌོ་སི་གཅིག་པུ་ནང་འདི་གའི་མང་ཤོས་རིན་མེད་ཆགས་རེད། ད་ཨེབ་སི་གསར་བཟོ་ར་ཆ་ཚང་ད་ཕོ་ཊོ་ཤོབ་འདྲ་བོ་དང་ཨིན་ཌི་ཛའིན་འདྲ་བོ་དང་པི་རི་མི་ཡར་འདྲ་བོ་དང་འདི་ཡིན་ན་ཉི་མ་དེ་ཚོ་མ་གཞི་འགྲིག་གི་མ་རེད། དེ་གི་ཁུ་རེག་བཏང་དགོས་རེད། ཡང་མིན་ན་ཨེག་ཊི་ཝེ་ཊི་འདི་བྱེད་དགོས་རེད། འདི་ནང་ནས་འགྲོ་ནས་ཁ་བྱང་འདི་རེད། འདི་ངས་འདི་མུན་ལ་བཞག་བཞག་ཡོད། www.filehippo.com རེད་དོ། འོ་འདི་རྒྱབ་དང་འདི་ལས་ཡོང་གི་རེད་ཚང་མ། ད་ག་ཚོད་དགོས་དགོས་ཤི་ད་ཁོ་རང་དང་འདི་ཝ་རེ་སི་ཀ་ཡ་དང་ཆ་ཚང་འདུག་འོ་འདི་ཡོད་རེད། ནི་འདི་ཨོ་ཊོ་བི་རེད། འདི་ཡག་པོ་རེད། འདི་ནང་ལ་ཨིན་སི་ཊོལ་བྱས་ནས་བཞག་དགོས་རེད། གློག་ཀླད་ཆ་ཚང་ནང་ལ་དགོས་རེད། ད་འདི་དམིགས་བསལ་ནང་ལས་ཀ་ཁེལ་ཡོད་མ་རེད། ཡིན་ན་ད་ཡི་གེ་ངོ་གསལ་དང་ད་PDFརིགས་ཆ་ཚང་འདི་གི་འདི་གཅིག་དགོས་རེད། འདི་གི་ནི་ངོ་དགོས་དོ་ཡ་ད་ས་འདི་རེད་ཤག་ཨ་ཡ། ཨ་ནི་འདི་ལྟད་མོ་བལྟས་ས་དེ་ཚོ་རེད་པ། ད་ངས་དེ་གའི་CCleaner ད་དེ་ཡག་པོ་རེད། དེ་ངས་བསྡད་ཤག་དོ། གློག་ཀླད་ནང་གཙང་མ་བཟོ་ས། 80་50་60གཙང་མ་བཟོ་ཐུབ་རེད། ཁོ་རིན་མེད་རག་ད་པེ་ཤ་མ་སྤྲད་རེད། 100%ནི་ད་གཙང་མ་བཟོ་ཐུབ་མ་རེད་ཁོ། ད་འདི་ཆ་ཚང་ནང་ལ་ཡོད། ད་ང་ཚོ་འདི་རེ་རེ་བཞིན་ལྟ་དགོས། འདི་ད་དྲ་ཐོག་རེད་དོ། ད་འདི་མོ་ཟི་ལ་ལ་ཡ་འགྲོ་དང་གུ་གུལ་ཁོ་རོམ་ལ་ཡ་འགྲོ་དང་འདི་ཆ་ཚང་ཨོ་པ་ར་ཆ་ཚང་འདི་དྲ་ཐོག་རེད་ཤག་འོ་འདི་འདི་རེད་ཤག་ཨ་ནི་འདི་ཆ་ཚང་ལ་ཡོད་རེད་ཡ། ད་ཕབ་ལེན་གྱིས་བསྡད་ཡ་ཡོད་རེད་པ། དེ་ཟེབ་ནི་ཟེབ་དེ་ཡང་གློག་ཀླད་ནང་གལ་ཆེན་པོ་འགྲོ་གི་རེད། དེ་གི་ནི་ཨོག་སི་ཕོར་ཌི་རེད། འདི་ཚོ་ཆ་ཚང་འདུག་ཨ་ཊིག་སི་ནོ་ལེ་ཀེན་ཌལ་ཝིན་ཌོ་སི་10། ནི་ཨི་པབ་ངོ་ས་དང་ད་དེ་ཆ་ཚང་ཡོད། ད་དེ་ནི་མ། འདི་རེད་ཤག་ཝ་ཛབ་དང་ནི་ཊེ་ལི་གྷ་རམ་དང་ད་དེ་འདྲ་ཡོད་ར། ད་ཡང་སྐད་འཕྲིན་གྱི་རིགས་ལོ་གོ་ར་ཊིག་ཊོག་དང་ཆ་ཚང་འདུག་ཨ་དེ། འདི་ནང་ཡོད་རྒྱུ་ད་ཕལ་ཆེ་བ་དེ་ཝིན་ཌོ་སི་ནང་ལ་ལས་ཀ་ཡོད་ད། དེ་རྗེས་ནས་ད་འདི་ཕལ་ཆེར་འདི་ཅིག་ཡིན་ས། འདི་ཌའུན་ལོཌ་བྱེད་ཀྱི་ཡིན་ཤག་པ། འདི་ང་ཚོའི་ཀུ་ཤུ་ཁ་པར་དང་ཨེ་པེཌ་དེ་ཚོའི་ནང་ལ་ནི་ཝིན་ཌོ་སི་ནས་ཕར་ནི་པར་དང་བརྙན་དེ་འདྲའི་ཡར་ལེན་མར་ལེན་བྱེད་དགོས་ད་སྐྱོན་ཅིག་ས་ཞིག་དེ་ཡིན་བསམ་སོང་། ད་ངས་འདི་དྲན་པ་བརྗེད་ཤག་ངོ་མ་འདི་བེད་སྤྱོད་བཏང་འདི་དཔེ་ཡག་པོ་རེད། ཌའུན་ལོཌ་བྱེད་དུས་ཆ་ཚང་གཅིག་པ་མ་རེད། ཌའུན་ལོཌ་བྱེད་ཡ་སོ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 ་མ་འདྲ་བ་ཅིག་བཟོ་ལྟ་ལབ་དགོས་ར། ད་ཅིག་སི་ཊའིལ་འདྲ་བོ་མ་འདྲ་མ་འདྲ་བསྟན་གི་རེད། འོ་དེ་འོ་ནི་ཕར་སོང་ཨ། ད་དེ་ཨིན་སི་ཊོལ་བྱེད་ཤོག་གི་དེ། དེ་ཡིན་བསམ་སོང་། ཡིན་ན་ཧ་མ་སོང་ད། ངོ་མ་དེ་བེད་སྤྱོད་བཏང་ད་ལྟ་ཨའི་ཕོན་སྒང་ནས་རྒྱུན་གཅིག་པོ་དེ་དཔེ་རྙོག་དྲ་འདྲ་བོ་ཞིག་འདུག་ཨ། དེ་ཀུ་ཤུ་ཁ་པར་དེ་ཚོ་འདི་དཔེ་གཏོང་བདེ་བོ་ཞིག་རེད། ཕར་ཚུར་རྡོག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 ་འཁྱེར་འགྲོ་ཆོག་རེད། འོ་དེ་ལྟ་ཞིག་དེ་རེད་དོ། དེ་ཨིན་སི་ཊོལ་བྱེད། ཆ་ཚང་ནང་ཡོད་རེད། ད་དེ་ནས་ཨན་ཊི་བྷའི་ར་སི་གི་རིགས་ཆ་ཚང་དེ་འདུག་ད་ཨན་ཊི་བྷའི་ར་སི་འདི་ཆ་ཚང་དེ་བྱེད་དུས་ནི་ཁེ་རེག་བྱེད་ཡ་གི་ལྡེ་མིག་དང་ད་དེ་འདྲའི་གསང་གྲངས་ཀྱི་རིགས་ཆ་ཚང་དེ་བཀོག་འགྲོ་གི་རེད། དེ་དུས་གཟབ་གཟབ་བྱེད་དགོས་རེད། དེ་འདྲའི་སྒོ་ཕྱེ་དགོས་དུས་ནི་ཁོ་ཨན་ཊི་བྷའི་ར་སི་སྒོ་རྒྱག་དགོས་རེད། ཨོཕ་བྱེད་དགོས་རེད། ད་འདི་འདྲ་བོ་ཞིག་ན་ཝིན་ཌོ་སི་ཁོ་རང་གི་ནང་ལ་ཡོད་རྒྱུ་གི་ཨན་ཊི་བྷའི་ར་སི་ག་ད་དེ་རེད་བ། དེ་ཡག་པོ་རེད་ལགས། ཨན་ཊི་བྷའི་ར་སི་རིགས་40 ཞེ་གྲངས་ཤིག་ཡོད་ས་ཡོད་དོ་གི། སི་ཀི་རིན་རི་ཀོར་ཌར་འདི་མདུན་ངོས་ཀྱི་རིགས་ཆ་ཚང་དེ་བརྙན་ཕབ་ལེན་བྱེད་ས་ཡོད་ལ་དེ་རིགས་རེད། ད་ ད་འདི་ཡིན་ན་རོ་ཀེཊ་ཌོག། འདི་ཡིན་ན་ངས་འདི་སྒང་ལ་བཞག་འདུག་དེ་རེད། འདི་བཟོ་ལྟ་འགྲོ་དེ་ཁོ་སྙིང་རྗེ་བོ་ཡོད་རེད། འདི་སྒང་ལ་སོ་སོ་སྒོ་ཡི་ཁ་ཐུག་ཁ་ཐུག་ཡ་བཞག་དེ་འགྲིག་གི་རེད། འོ་ད་འདི་ཆ་ཚང་ན་ཡོད། ད་རེ་རེ་བཞིན་ད་ན་ནི་ཁ་ཤས་ལ་ཕན་ཐོགས་ཡོང་སྲིད་རེད། ད་མང་ཤོས་ད་ཧ་གོ་ར་ཡང་ཧ་མ་གོ་ཉིད་ཚོ་འདི་གི་ཁ་བྱང་འདི་ཡག་པོ་རེད་ད། རིན་མེད་ལ་དགའ་བོ་རག་ད་ང་ཚོ། དེ་མ་ཟད་ཉོ་དགོས་དུས་གོང་ཆེན་པོ་དེ་འདྲ་རེད་ད། ད་ཉ་ག་རྒྱ་ཆེན་པོ་ཞེ་པོ་ནས་ཅིག་མ་ཐུབ་དུས་ནི་ཙར་པུ་ར་བྱས་ལ་ད་རིན་མེད་ཀྱི་ཐོག་ནས་ཅིག་དེ་འདུག་དེ་ཏག་ཏག་འདྲ་བོ་རེད་དོ། ད་ལོ་ལས་ཆེ་ཤོས་དེ་འདྲ་ཅིག་དེ་ཉིན་ན་ད་ཁོ་དངོས་གནས་དེ་དགོས་གི་ཅེས་མ་ཤོད། ད་ང་ཚོའི་ལས་ཀ་ཙར་ཙར་དེ་འདྲའི་ལ་དགོས་མ་ད། ད་འདི་ཨོ་ཕི་སི་གི་རིགས་འདི་ན་ཨོ་ཕི་སི་10་པར་དེ་ཡོད་ས་ཚོ་དེ་ད་ཡོད་རེད་ཤག་ལ། 13་འགྲོ་གང་ལ། 10་དེ་འགྲོ། འོ་ད་འདྲ་ཞིག་ད། ཡ་ཡ་འདི་བྱས་ཙང་ལ་ཡང་ཕན་ཐོགས་རེ་བྱུང་ན་ནི། འོ་དེ་ཡག་པོ་ཡོད་རེད། བཀྲ་ཤིས་བདེ་ལེགས་ད།